ད་ཨུ་ཚུགས་ངས་ཨུ་ཚུགས་མ་ཉེས་དོན་མཐོང་ད། ཨུ་ཚུགས་ནི་མེད་དེ། ཨུ་ཚུགས་ལོ། ཨེ་པལ། ཀུ་ཤུ། ཏོག་འཇིག་སེབ། ཨུ་སྟོང་མེད་པ་རེད། ད་ཨུ་ཏོ་ཡིམ་ཉ་གན་གོ་ནོ་ལ་ཡིག་ཡ། ལ་ཡིག་སེབ་ནུ་ཡིག་ཐོང་། ཏོ་ཡིམ་བསམ་མོ་ནི་ལ་ཡིག་ཐོང་། ཅིག་ཨུ་སེབ་ཡིམ་བསམ་གན། མེན་ད་ངས་རྡོག་རྡོག་ཟེར་ཆུ་ནི་ཨུ་སྟོང་ཐོང་ང་ཅི་ནི་མེར་ཨོ་ཨུ་ཨེ་པལ་མི་ཤོ་བསམ་ཡ་སེམས་ནི་ང་ན་ཐ་ནི་ཨུ་ཨེ་པལ་མི་ཤོ་ཉེ་སེམས་ནི་ང་ར་གན་གོ་ནོ་ལ་ཡིག་ཡ། སྟོང་ཐོང་པོ་ནི་ཨོ་ཨུ་ཨེ་པལ་མི་ཤོ་ཉེ་བསམ་གན་བསམ་མེ་རེ། ཨེ་ཅིག་དེ་ཨུ་སྟོང་ཐོང་ང་ཅེ་ཨོ་ཨུ་ཏོ་མི་ཤོ་བསམ་གན། ཐི། ཐི་ནི་མེར། དེ་ཨུ་སྟོང་ཐོང་ང་ཅེ་ནི་མེར་ཨུ་ཀུ་ཤུ་ནི་ཤོ་བསམ་གན་གོ་ར་ས། ཐི་ཡ། ཨེ་ཅིག་ཨུ་སྟོང་ཐོང་ང་ཅེ་ཨོ་ཨུ་སེབ་ནི་ཤོ་བསམ་གན་གོ་ར་ས། སེབ། ལ་ཡིག་ས། ཨི་ཤག་ཏི་ས་མ་ཡི། ཨོ་ཨུ་སྟོང་ཐོང་ང་ཅེ་ཨུ་སེབ་ནི་ཤོ་བསམ་གན། ཨི་ཏི་ཡ། ནེ་ནི་མེ་རེ། ད་ཨུད་ཀྱི་ནི་མེ་རེ། ཨུད་ཀྱི་ངའི་ད་ལྟ་ཨུ་ཚུགས། མ་ཚ་ཨུད་ཙེ་ཚོ་ངའི་ད་ལྟ་གཏམ་ནེ་བཤད་རྒྱུ་ནོ། ད་ན་ད་ཅེ་ག་ཡ་ཉེ་ན། ད་ང་ད་ཨུད་ད་ལྟ་ཡིན་རྒྱུ་ད་ཨུད་ཨེ་པལ་ཉེ་ན་ཡིན་པོར་ཏོ་ཉེ་ན་ཡིན་པོར་ཀུ་ཤུ་ཉེ་ན་ཡིན་པོར་སེབ་ཉེ་ན་ཡིན་པོར་ད་ཨི་ཅིག་པར་ཡིན་མེ་རེ། ཨི་ཅག་པོ་ལ་ང་ད་སེམས་ནང་ཅེ་ཨི་སྟོང་ཐོང་ང་ཅེ་ནི་ཤོ་ཏི་སི་ཨེ་པལ་ཡིན་ཉེ་བསམ་ཉེ་མེ་རེ། ཨེ་པལ་བསམ་གན་ཡོ་ཡོ་ར་ནི་མེ་རེ། མ་ཚང་འོ་ཏོ་སི་ལ་ཡིན་མེ་རེ། ཨི་ཅིག་ཨུ་ཏོ་ཡིན་བསམ་གན་མི་ནེ་སུམ་འདི་ལ་ར་བསམ་མེ། སེམས་ནང་ང་ན་ཐང་ཏོ་ཉོ་བྱུང་ར་བསམ་མེ་རེ། དེ་སེབ་ཉེ་རོང་ངོ་ཅེ་ཐི་མོན་མེ། ཅི་ཀུ་ཤུ་ཉེ་རོང་ཅི་ཐི་ལི་མོན་མེ་རེ། ད་ཨུད་ཀྱི་ནི་མེ་རེ། དོག་ཏོ་སི་ཆུ་དུ་ཉེ་ན། ང་དང་ད་ད་ཨི་དང་ཨུ་ཚོ་ར་ཡ་བོད་ཡིག་ལེབ་ཀོ་སུ་བོད་སྐད་ལེབ་ཀོ་སུ་ཨི་ཅིག་ཨི་དང་མོན་སྐད་ཡག་ཀོ་སུམ་ཆོ། ཨུ་རེ་ང་དང་མོན་བོད་པས་མོན་སྐད་ཡག་ཀོ་སུམ་ཆོ་ཉེ་ད་གལ་ཏེ་གལ་ཏེ་ཡ་ཤ་དུར་མེ། འོང་ཨི་ཅིག་ད། ང་དང་ཡིན་སི་ཉེ་འོ་སོ་ལ་ཨུ་ཚོ་འདྲེ་མོ། དཔེ་མཚོན་ངོ་ཏོ་དེ་ཡིན་ད། ད་ང་དང་ངའི་མོན་སྐད་མ་ཡག་བས་ང་དང་མོན་སྐད་ཀ་ཨུ་ཏོ་ཉེ་དུ་མོ་རེ། ད་ཨུ་ཏོ་ད་ལྟ་ཨུ་སྟོང་ཐོང་པོ་ནི་ཏོ་ཡིན་བསམ་གན་མི་ཐི་ནི་ལེ་ར་བསམ་མོ་མེ། ཨུད་ཀྱི་ང་ད་ཞེ་ཨི་ཕེག་བི་དུམ་ད། སྐད་ཅི། ང་དང་མོན་པོ་ཡིན་མོན་སྐད་ཡག་པོ་སོ་ཉེ་རྒྱུ་མཚན་ཨི་ཅིམ་ད། མོན་པོ་བས་ཨི་སྟོང་ཐོང་པོ་ནི་མོན་སྐད་ཅི་སེམས་ནས་ཨང་ར་ར་སོ་ངོ་ནས། ཨོ་ཨུ་ཏོ་ཡིན་ཤོ་བསམ་མོ་ཅི་སེམས་ནས་ཨང་སོ་ཟི་ཉེ་ང་དང་མོན་པོ་ཡིན་པས་ང་དང་སྐད་ཐོང་པོ་ན་ད་མོན་པོ་ཡིན་པ་རེད། ཨེ་པལ་ཉོ་ཅི་ཟིག་སྐད་ནོ། ཨིན་ཇི་སྐད་ཡིན་པ་རེད། ང་དང་སྐད་པོ་ཨིན་ཇི་མིན་ནོ་མ་རེད། ཕྱི་སྐད་མིན་ནོ་མེད། ང་དང་ངའི་ཨུ་ད་ཨི་དང་ཁ་ཚ་ཁ་མི་ནུམ་ད་པྲིའུ་ཅན་ནི་ན་ཐ་དེ་ག་ནི་ཨུ་ཨེ་པལ་ཡིན་ངེ་ཐོན་ནས། སི་ངེ་ད་ང་དང་ཨ་པ་མ་ན་དེ་ནོ་ཨིང་ལིཤ་ཧ་ལམ་ཀ་ནོ་བེས་མིན་ན་ཨེ་པལ་ཡིན་ཤོ། སེབ་ཧེ་རེ་ཉེ་ལ་ཉ་ཨུ་ཡ་ཇོ་དུ་མེ་རེ། བུ་ཛི་ཤེ་བུ་ཛི་ཧིན་དི་སྐད་ལ་ཡ་ཨིང་ལིཤ་ལ་ཡ་ན་བེ་ཏང་ཧ་ལམ་དེ་མོ་ཌན་ཤོང་འོ་དོ་བསམ་དུ་མེ་རེ། ཨི་བསམ་དོང་མ་ག་ནི་ལྐུགས་པོ་ཡིན། ད་མ་ངོ་ན་བཤད་ན་ལྐུགས་པོ་ཡིན་སི་ངེ་ན། ལུང་པ་ག་ཅིག་ཡིན་མིན་ཅེ་སྐད་ཀ་དེ་ཡ་སྐད་འགྱུར་ཉེ་དུ་ད། ཨོ་བེ་མོན་པ་ནི་ཨོ་བེ་ད་ང་ད་མོན་ནས་ང་ཡིན་ནོ་ར་མ་ཆ་ད་ང་དེ་ཡ་ཨོ་བེ་ཁྱེད་ཀ་ངི་ཤོ་ཨོ་བེ་མོག་ཏོག་ངི་ཤོ་ཨོ་བེ་དག་མོ་ནས་ང་མ་ར་ཡིན་ནོ་ཆེན་ནི་ངེ་མ་ཆ་ད་ང་དེ་ཡ་གན་དུ་མེ་རེ། ཡིན་ནའང་མ་ཅི་ནི་མེ་རེ་པེ་སོས་ཤི་ཤོང་ལང་ག་ཡི་སྐྱ་སྐད་དེ་ཡ་སུ་ནས་ན་ཨུམ་ག་ཡ་ལ་བ་ཅེ་དེ་ན་མོན་དུ་བི་ལི་རི་ནི་ཆེན་སྐད་ཅིན་སྐྱ་སྐད་དེ་ཡ་དུ་ཨུམ་སྐྱ་ཡིན་ནོ་མེ་ན་ཨུ་རེ། ཨུ་ཡ་བསམ་དུ་མེ་ཅིག་ཨི་ཅག་པོ་ལུང་པ་ག་ཅིག་ཡིན་མིན་ཅིག་མེ་རེ་སྐད་ཀ་དེ་ཡ་གན་འགྱུར་ཉེ་དུ་ཨིད་གེ་དེ་ག་ན་ནོམ་ད། ཨིད་ཀྱི་ཟི་རོ་དུ་ཉེ་ནི་མེ་རེ་ཨི་ན་སེམས་ནས་ཅེ་ངེ་ཏེ་ཐོང་བ་ཅེ་ཨེ་པལ་ཡིན་བསམ་མེ་རེ། བསམ་པོ་ལ་སེམས་ནས་ཅེ་ཟི་ཉེ་ལ་ཨིན་ཅིག་ཕྱི་ཡིག་སྐད་དེ་ན་ཤོང་ད། འོང་པོ་ལས་ཨིད་ཀྱི་ཟི་ཤུགས་ཀྱིན་བིད་ཉེ་ན་ཨི་ན་ལའིཕ་སི་ཊའིལ། ཡང་མེད་ན་ཨི་ན་ད་ལྟ་ལུས་སྤྱོད་པ་ནི་མེ་རེ་སྤྱོད་པ་ཞེས་ཨི་ཕེག་བི་ཡིན་ད་ཤུགས་ཀྱིན་བི་ཡིན། བི་པོ་ལས་ཨི་ན་ངའི་ནི་མེ་ད་ད་ལྟ་ང་དང་ད་མོན་ནས་ང་སུ་མེ་ཅི་མོན་ནས་ང་སུ་ཨི་ཅིག་ལེབ་ཀྱུ་ཅི་ཧིན་དི་ནིང་སྐད་ཅི་ཧིན་དི་ནིང་ཡང་མེད་ན་ཨིང་ལིཤ་ལ་ཡ་ཨུ་ཡ་སུ་ག་ཅེ། ཤེབ་ཐིམ་མི་ན་ཤུ་ཤུགས་རྐྱེན་བ་རིམ་བཞིན་ད་རེ། ཨི་ཤུགས་རྐྱེན་ཅིག་ང་དང་མ་ཁ་ཉུམ་ད་ལྟ་མ་ཁ་མོ་ཏོང་ཨི་ན་ཤི་ནེ་ང་ཨི་ཕེ་རོ་དུམ་ཤོ། ཨི་མོ་ཏོང་ཡིམ་བཞིན་ད་ང་དང་ཡ་ཨི་ད་བུ་ཙ་ཨི་ཅིག་མར་བུ་ཙ་ཡག་པོ་ལེ་ཅིག་མི་ཏོ་སུམ་བླི་གེ་པོ་ལེ་པེ་སྐྱ་ཡིན་མོན་པེ་ཡིན་ཨིན་ཇི་ཡིན་མ་ཁ་ནུ་དུ་ཤོང་ལང་ཡིན་ད། ཨི་སི་ཤུ་དུ་ཉེ་ན་ང་དང་མོན་པེ་ནི་ཨིན་ཇི་ནེ་ནི་མེ་རེ་ལའིཕ་སི་ཊའིལ་པེ་སོས་ནུམ་སི་ཉེ་ནི་ཆོས་རིག་གཞུང་གོམས་གཤིས་པེ་སོས་ཡིན་མེ་རེ། ཨི་ཅག་པོ་ལ་ང་དང་ཡིན་ཅི་མིན་ཅི་ནི་མེ་རེ་ཨི་ཅ་ལག་ཟི་དེ་ཡིན་ན། དཔེར་ན་མི་དེ་དེ་བ་མ་ཆད་དུ་ཡིན་ན་ར། མ་ཆད་པོ་ལས་ནི་མེ་རེ་ཡིན་ན། ད་ཨི་ག་ཅིག་གི་ལོ་ཨི་མེང་སི་ལོ་ཡོད་ཉེ་ད་མ་ཆད་པོ་ལས་ཨུ་སེམས་ནང་ཚོ་ཡིན་ནི་མེ་རེ་ཡིན་ཅི་མིན་ཅི་མོན་སྐད་ཅིག་གནང་གོ་སོང་། སེམས་ནང་ཚོ་ཧིན་དི་སྐད་དེ་རེ་ཨུ་ཚུགས་མ་རེ་མོན་སྐད་ཡག་སུ་ཡིན་ན། ཡིན་ན་ཟེར་དུ་ཉེ་ན་ཡིན་ན་སྐད་ཅིག་ཡིན་ན་ཡང་ཊྲན་སི་ལེཊ་ཡག་དུ་ལས་དེ་ཡིན་ན་ཨི་མོན་སྐད་དངོས་གནས་མ་ཡེ་དུ། ཧའོ་ས། ཨི་ཅག་པོ་ལས་ནི་མེ་ཡིན་ཅི་མིན་ཅི་ད། དུ་ཅི་ངའི་ཨུ་ཚུགས་འདྲེ་མོ་ངོ་དུ་ཏོ་ནུ་མེ་ད་ཤ་ཏོ་ནུ་ཨི་སེམས་ནང་ང་ཉི་ཡ་ཨོ་ད་ང་། མི་འཐེན་ཤོག་གནང་ངའི། མི་ཡོན་ཏན་གནས་ཀ་གནང་ངའི། མོན་སྐད་ཡག་པོ་གསུང་ཉེ་དུ་རྒྱུ་མཚན་ཨུམ་དུ་འདི་ཡིན་ནོ་ཆོན་ནི། ཡིན་མེད། ད་ལྟ་ང་དང་པྲུ་བེ་སི་ཀ་མ་ག་ཉམ་མོན་སྐད་ཡ་ན་ཧིན་དི་སྐད་ཡ་ན་ཀྱ་སི་ཡ་ན་ཐི་རང་ཡིན་མེད། ཨི་ལེ་དེ་ངས་ཧིན་དི་སྐད་ཡ་ན་སི་དེ་མི་ན་ང་ངས་ཤེས་ཚིག་པ་བསམ་ནི་ཨི་ང་ན་དྲག་ཤོས་ར་བ་ན་ཨི་ལོག་ཁྱོ་གེ་དུམ་ཤོ། ཨིན་ཇི་སྐད་ཀན་གོ་སུན། ཧིན་དི་སྐད་དེ་ཀན་གོ་སུན། ཕྱི་ན་མོན་སྐད་ང་དང་མོན་ནུམ་ཤོ། ཟི་ཉན་ང་དང་མོན་པེ་ཡིན་པ་རེད། ཨི་ཤི་ང་དང་ཡ། ད་ལྟ་ད་ང་དང་མོན་སྐད་ཡོ་ཡོ་ཡོ་ཀློ་ཚར་ནུམ་ད། མོན་པག་ཚིག་ད་ལྟ་ངའི་འུ་ཚོ་མ་ཤད་པུ་ལེ། ངའི་མོན་སྐད་མ་ཐང་འོ་ཀོ་རོ་དུ་མེ། བེ་ཀ་ཨིན་ཇི་ཚིག་ཚུད་གོ་སོ་རོ། བེ་ཀ་བོད་སྐད་ཚུད་གོ་སོ་རོ་དུ། ཨི་ཅག་པོ་ལེ་ཨིན་ཇི་སྐད་ཚུད་དུ་ལེ་དྲག་ཤོ་བོད་སྐད་ཚུད་དུ་ཡིན་ན། ང་དང་རིག་གཞུང་ཐག་ཉེ་ཤོས་ནོ་བས་གཡོར་སྐྱོན་མི་ནུམ། སྐྱོན་དུ་ནོམ་བཞིན་དེ་རེ་གཡོར་སྐྱོན་མི་ནུམ། ད་རིག་གཞུང་ནི་དཔེ་ཐག་རིང་ཧིན་དི་སྐད་ཅིག་ཨིན་ཇི་སྐད་ཨུམ་དི་ལ་ཚུད་བས་མ་བྱུང་བ་ཡིན་ན་དཔེ་ཉེན་ཁ་དེམ་ཤོང་ཡིན་ཤོག་ཨི་ཅག་པོ་ལ་ཡིན་གཅིག་མིན་གཅིག་སེམས་ནས་ང་ཉིད་ཡ་ད་མོན་སྐད་ད་ཀ་འདུག་ནས་ན་སེམས་ཤིན་ཡ་དོན་དུ་ངས་མོན་སྐད་ཡར་རྒྱས་ཐོང་ཤོག་རེད། ཨི་ཅིག་མོན་སྐད་མ་ཁ་འདུག་ནས་ན་འོ་ད་ངས་ད་དེ་ཞིག་ཐོར་ངས་མོན་སྐད་ཡ་ཤོག་ད་ཁྱེད་མ་ཁ་པར་དེ་ཡག་པོ་ཡིན་ན་རང་ཕོན་དེ་ཡ་ཡིན་པ་རེད། ཕོན་དེ་ཡག་པོ་ཡིན་ན་འབྱོར་ཀྱང་ཨ་མ་ན་ཚུར་ཧིན་དི་སྐད་ཡག་སེ་ནས་ན་ཐོར་མོན་སྐད་ཡག་ཉིད་ཡ། ཨོ་ཨ་མ་ཡིན་ན་ཧིན་དི་སྐད་ཡག་ཉེ་ཤ་ཏོ་སོ་མི་ནུམ། ཚུར་མེན་ཧིན་དི་སྐད་མ་ཡག་ག་མོན་སྐད་ཡག་ཉེ་ཤ་ཏོ་སོ་མི་ནུམ། ཡིན་ན་ཐོར་མོན་སྐད་ཆ་ད་ཡག་ཉིད་ན་ཅིག་བེ་རེ་ཚུར་མོན་སྐད་ཡག་ཡིན། ང་དང་ཡ། ཨོ་ས། ཨེ་ཅག་པོ་ལ་ཡིན་གཅིག་མིན་གཅིག་སེམས་མ་ཉིག་གོ། ད་ངས་ཞུ་ཡུག་ཐི་ཟིན་ཉན་ནི་མེད་རེད། ད་འུ་ཏོ་ཡིན་ན་ཡིན་པོར་ཨེ་པལ་ཡིན་ན་ཡིན་པོར་སེབ་ཡིན་ན་ཡིན་པོར་སི་ཡིན་ན་འུ་རེད་འུ་ཟིན་མེད་རེད། ད་འུ་ནེང་ཚོ་ཨ་ལ་འུ་ཚོ་ནི་མེད། འུ་ནེང་ཚོ་བྲུ། ང་དང་བྲུ་རེད་ཡིན་མེད་བྲུ། འུ་རེད། ཏོ་ནེང་བྲུ་རུ་ནི་མེད་བྲུ་བྲུ་གཏོང་མྱོང་མེད་རེད་གང་པས་བྲུ་གཏོང་མྱོང་བ་ཏོ་ནེང་བྲུ། འུ་ནེང་ཚོ་བྲུ་གོ་ནོ་ལོ་ཉེ་ན། བྲུ་གོ་ནོ་ལོ་ཉག་པོ་འུ་ཡེ་ཏེ་ཡ་ང་དང་འུ་ནེང་ཚོ་བྲུ་གོ་ནོ་ཅི་ང་དང་ཤ་ཏེ་ཡོ། ཤ་ཏེ་ཏེ་མ་ཏེ་མ་ཏེ་ཡོ་རེད། ཤ་མ་ཏེ་མེད་ད་འུ་ཅི་ན་འུ་ནེང་ཚོ་བྲུ་གོ་ནོ་ཀན་ཏེ་ཡོ་ང་དང་ཤ། ཐབས་ཤེས་ནོ་བ་ཐབས་ཤེས། འུ་ནེང་ཚོ་བྲུ་གོ་ནོ་ཀན་ཏེ་ཡོ་ཐབས་ཤེས། ནོ་མོ་རེད་ཐབས་ཤེས་ག་ཡ་ཟིན་ནོ་ལོ། འུ་ཏུ་པ་ཐོང་ནི་རུམ་མེད། འུ་ཏུ་པ་ཐོང་ཁ་ཤས་ནེ་ང་ཏེ་ཐོང་ནི་རུམ་ཇུ་རེད། མི་འགྱོ། ནེ་ང་ཏེ་ཐོང་ཨེ་ཅི་གོ་ནེ་སམ་ཐི་ནེ་ནེ་ཐི་ནེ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 ་ཐི་རང་མོ་ནམ་ཐི་རང་མོ་ནེ་རང་རང་ཏེ་དུ་མེ་རེད། ཨིད་ང་དང་ལེན་ལེན་ནོམ་ད། འུ་ཏོ་ནེང་ཚོ། ཨེ་ཅིག་བྲུ་གོ་ནེག་ཅི་ང་དང་ལེ་ལེན་དེ་ཡ་ཤ་ཏེ་དུ་མེ་རེད། ད་ཤི་ཏ་རེད། ད་བྲུ་འུམ་དུ་འདི་ཐ་པོ་ང་དང་ཤུ་རེད། འུ་བྲུ་ཚུ་ལེ་ང་མར་སྐྱེ་ཡ། ས་ནས་ང་པོ་ཏེ་ཡ། ཨི་ཅིག་ཡར། ད་འུ་ཚོ་བྲུ་ལེ་བླི་ནོམ་ཐི་ག་གསུམ་ནོམ་ཐི་ག་ནེ་ཡི་ཐི་ནི་མོ་རེད། འུ་ཐི་ཚུ་པོ་ཏེ་ཡ། ཨི་ཅིག་ཡར་ཨེ་པལ་ཤེང་ཅི། ཁོང་ཡོ་མོ་ཁོང་ཡོ། ནེ་ཡི་པོ་ཏེ་ཡ་ནེ་ག་ཁོང་ཡོ་མོ་ཁོང་ཡོ། གསུམ་པོ་ཏེ་ཡ་གསུམ་ག་ཁོང་ཡོ་མོ་ཁོང་ཡོ། ང་དང་ཤ་ཏེ་ཡོ་ཨི་ཅི། ནེ་ག་ཁོང་ཡོ་ཉེ་ཤ་མེ་མོ་ཏོ་ཡིན། ནེ་ག་མོ་ཁོང་ཡོ་ཉེ་ཤ་མེ་མོ་ཏོ་ཡིན། ད་ཨི་ཅི་ང་དང་ཡ་ཀ་འགྱུ་གོ་ད་སྟོམ་རེ་ཡོར་བྲོན་གོ་སུམ་ནས། མི་ནི་དུས་ཚོད་རིང་དེ་བྲོན་གོ་ནི་མེ་རེད། ད་ལྟ་ཨི་ཏོ་ནེང་ཅེ་བྲུ་གོ་ནེབ་ཅེ་ང་དང་ཁྱོབ་དུས་ར་རྒྱ་ཏུ་པ་ཐོང་མེད་ན་ཁོག་ས་ཐོང་ནས་བསྟན་དུ་མེད་རེད་ཆོག་ཀྱང་། ད་འུ་ད་ང་དང་གན་མ་དེ་ཡིན་ད། ཨི་གེ་ཤེང་ཁོང་ངོ་ཡིན་ན་རང་། ཨི་ཤེང་ཅིག་གི་ལྟ་བ་ང་དང་ཞུ་ཏོ་གོ་བིག་ལོ། ཨི་ཤེང་ཚུ་ཚུར་ཏོ་གོ་ཐབ་ལོ། ཏོ་ཐི་ཐེབ་ཡོ་ནེ་ཐབ་ཡོ་ཨི་ཅེ་ཉོག་ཐི་ཐབ་ཡོ་ཆུ་ཐི་ཐབ་ལོ། ཨེ་པལ་ཤི་ཏི་ཆུ་ལ་རོ་དུ་མེ་རེ་ཏོར་རྒྱ་ཅེ་མུད་རོ་དེ་རོ་དུ་མེ་ངེ་ཏེ་པོ་ལ་ཉོག་སི་རེ་ཁྱ་དང་པོ་ཆུ་ལ་རོ་དུ་མེ། ཨེ་དེ་ཤི་ངེ་རུབ་50་བི་ཡེ་ཏོ་ཤེར་དེ་ངེ་སོ་ཤིན་ཏེ་རེ་ཆུ་ཆུ་ནི་ངེ་ཡོང་ར་ནི་ངེ་ཝེ་རོ་དུ་མེ། ད་ཨི་ད་ད་རྒྱུ་ནི་ཤད་པ་དེ་ཡིན་ད། ཨིད་བེད་ནི་མེ་རེ། ཤེང་འུ་ཚོ་འདི་གོ་ཐབས་ཀྱི་ང་དང་རྒྱུ་ནི་ཤད་པ་དེ་ཡིན་ད། ད་ཨིད་ངོ་ཏོ་ཡ་ཡ། ད་ང་དང་འུ་ཚོ་ནོ་ནི་མེ། ད་ད་འུ་ཚོ་ང་དང་འུ་ཚོ་སློབ་སྦྱོང་ཡག་ར་གན་མི་གོ་ནེག་ལོ། ཉག་པོ་ལེ་ང་དང་ངེ་ག་རང་ཐོང་ན། ཨོ། ཁ་ལི་གཅིག་གསུམ་གཉིས་ཉེ་ང་དང་ཀེ་ཉུམ་ད། ད་ཨི་དང་ཟིན་ཉེ་ན་འུ་ཏོ་ངོ་ཏོ་ཡིན་ཤོག་ད་ད་ཏོ་ཚོ་ངོ་ཏོ། ནི་མེ་རེ། ཏོ་ང་དང་འུ་ཚོ་ད་འུ་ཚོ་རོ་རྒྱ་ར་གསུམ་ད་འུ་ཚོ་རོ་རྒྱ་ར་འུ་ནེ་ཚོ་ཅིག་བྲུ་གོ་ན་ནེག་ལོ་ཉག་པོ་ཨོ་བྲུ། ཁ་ལི་གཅིག་གསུམ་གཉིས་ཉེ་ང་དང་ག་རང་ཐབ་བུམ་ད། ཝེ་ཏེ་པོ་རང་ཐབ་དུ་མེ། ད་ཨི་དང་ངེ་ནི་མེ་རེ། སློབ་སྦྱོང་རྣམ་དག་དེ་ཤོང་། མི་རྣམ་དག་དེ་ཤོང་། ཅི་ང་དང་ལུམ་བུ་ནས་ང་མི་གོ་ཞིག་ཕན་ཐོགས་ཀྱི་ལོ་ཉེ་ན། ད་ང་དང་ཤད་མི་མོ་དང་ཡོད་ཅི། ཡིན་མེ། ད་འུ་བྲུ་ཚུ། མར་སྐྱེ་ཡ་ཅིག་ཤེང་ག་ཡ་ཁོང་གི་ལོ་ཨིད་ཀྱི་ང་དང་ཤ་ཏོ་གོ་བིག་ལོ་ཉེ་ན། ཨིད་རྒྱུ་ནས་ང་དང་ཤད་མི་གཏོང་མོན་མེ་ཨིད་པླི་ར་ཡིན་ད་ཨིད་དང་ཤད་མི་མོ་དང་། ད་ཨིད་རྣམ་དག་རེ་ཡུ་གོ། ཏོ་ངོ་ཏོ་ཅི་ང་དང་ཨུམ་ནས་ང་སྐྱེ་ཚར་རུ་ཤུ་ཅེ་ཅིག་ཏོ་ཅི་ཡར་ཁོང་ཡུ་གོ་སི་ཡ་གོ་སོ་ལོ་ཚི་ཏག་ཏག་ལོག་གོ་སོ། འུ་རེ། ཅིག་ས་ཅི་ན་རྣམ་དག་གོ་སོ། ཅིག་ང་དང་ཚ་དྲོད་ཉེ་མེ་ཚ་དྲོད་ཊེམ་པེ་རེ་ཅར། ཊེམ་པེ་རེ་ཅར་རྣམ་དག་འདི་ག་གོ་སོ། ཨི་གང་འདི་ཚང་ན། ཅིག་ད་ཤེང་ཅི་ཡ་ཁོང་ཡུག་ད་ང་དང་རེ་བོ་ངོ་ཏོ་ན་རེ་བོ་100%ནས་100་ངོ་ཏོ་ནོ་མེ། ཨི་ངོ་ཏོ་ཡ་ད་ཨི་དང་ཡིན་མེ། ད་ཨི་དང་ད་འུ་འཛིན་ཆོག་ཏོ་ནེང་གོ་བྲུ་ཆི། བྲུ་ཐི་ཅི་ན་ཡིན་ཆོག་ཨི་དང་ང་བིམ་ཆོག་ད་ཨི་ཅག་པོ་ད་ཨི་བྲུ་ཆི་ཡིན་ཀྱང་ཡ་ཚན་ཡ་ཡ། ཨི་ཅིག་ཨི་ཅེ། ས་དྲག་ཤོས་དེ་ག་པོད། ཨི་ཅིག་ཨི་ནེ་ཚེ་ཚི་དེའུ་དེ་ལོ། དུས་ཚོད་དུས་ཚོད་ག་ཚི་ལོ། ཨི་ཅིག་ཡར་ཧ་ལམ་དེ་ཁོང་ངོ་ཡིན་ན་ཨི་ཅིག་པྲ་འོང་ཡིན་མེད་དེ་ང་དང་ཨི་ག་འུ་རེ། པྲ་མོ་རེ་མ་རེ་ཡི་གོ་ཨི་ཅེ། ཁྱེར། ཅིག་ཡིན་ཀྱང་ཡ་མཚན་ཡག་པོ་ཡིན་མེད། མཚན་ཡག་པོ་ཡིན་ན་ཅིག་ཞུ་ང་དང་ཡི་ཅི་ད་ཏོ་ང་དང་ཁྱ་མ་ཡི་རེ་ཡིན་པོར་མི་ན་ཞིག་མི་མེ་རེ་ཡིན་མེད། ཨིད་མོ་ཏོ་ཡ་ད་ཨི་དང་། ད་ཕ་མ་ནང་ཡི་འུ་ཚོ་མཐོང་མེད། འོ་ངོ་བུ་ཚོ་མོ་ཁྱེ་མ་ཉིན་དེ་ཆ་ཟིན་ང་ན་ནི་ཨམ་ག་མར་མཐོང་མཐོང་ངས་མོ་མཐོང་མི་རེད། ཨི་རུ་ཡ་མཐོང་ཡིན་ཀྱོ། ཨུམ་ད་དེ་སློབ་གྲྭ་ཆུ་ཊི་ཞིག་ཁྱེ་མ་རེ་ཆ་ཟིན་ང་ན་ཡ་དོ་ར་ཨིག་ལེ་ད་ཨམ་ག་མར་མཐོང་མཐོང་ང་ན་སྐྱིད་པོ་ཉན་ཡང་ར་ར་པ་འདི་ངས་མཐོང་མི་ནོ་མི་རེད། ཨོ། འུ་ཚོ་ཡར་ད་ལྟ་ང་དང་འུ་ཚོ་ཚོགས་པ་སི་ཡར་གི་ང་ཤི་ཝེ་ང་རེ་ཝེ་ཝེ་སླེབས་བི་དུ་ཝེ་ཝེ་ནོ་ཉེ་ཁྱབ་བསྒྲགས་ཡ། ཨི་ཁྱབ་བསྒྲགས་ཡ་འོང་དོ་ཨི་ད་ཕ་མ་ན་ཡི་ཀན་ཨོ་ཨེ་ཕ་མ་མཐོང་ནི་ནམ་ད་དེ་ར་པ་ནི་ཤོ་བསམ་ཡ་ད་ཨི་ད་འུ་ཚོ་ར་སོ་ཡིན་མ་རེད། ཨི་ཅིག་བེ་སེ། ད་ཕ་མ་སི་ཡིན་ནའི་ཏག་ཏག་ས། ས་ཉེ་ན་ས་ནི་མ་རེད་མོ་ནོ་རོ་དེ་ག་ང་དང་ཕར་ཊའིལ་སོའིལ་ཉེ་མ་རེད་ས་ནམ་ད་སྐྱེ་ཆོ་ཆོ་ཨུམ་དུ་དེ་ག་པོ་ཏོ་ནོམ་ད་ཡི་ད་ད་ལ། ཨེ་པལ་ཀོ་བྲུ། 33། ཁ་ལི་13་པོད་ཉི་གུ་ནོམ་ཆ་ད་དོ། ད་ཡི་ཅེ་ཚི། ད་འུ་ཚོ་རྒྱ་གར་ན་ཡི་ཚི་ལོ་བི་དུམ་བུར་ཡི་ཅེ་ཡི་ཅེ་པླང་ཚིའུ་རན་དེ་གོད་བི་དུམ་བུར་དེ་ངག་པ་རན་དེ་པླང་པླང་ཐོང་ཝེ་ཡ་དུམ་བུར་ཡི་ཅག་པོ་ད་ཁོང་ཁོང་སོང་བི་དང་ཡར། འུ་ཚ། འུ་ཚོ་འོང་བརྒྱད་བརྒྱད་ཁ་ལི་ཐི། སྐྱིད་པོ་ཡ་སུ་ཡི་ཅིག་འུ་ཚར་ཐོང་པོ་ལེ་སི་ཤད་པི་སུན་མ་ཁ་ནོ་ཨིད་མིར་གི་དུམ་ཤོ། ཨིད་ཡིན་ཀྱང་ཡ་ཉི་ཡི་ཅིག་ད་ཞུགས་ད། ཏོ་གོ་བི་ཁྱུ། ཀུ་རེ། ཁྱ་མ་ནིང་མུས་མ། གོ་ར་མ་ད་ཨི་དང་ལ་ག་ནོ། ཡིན་མེད་རང་ཡིན་ཀྱང་ཡ་སླེབས། ཨི་ཅིག་ད་ཡར་འོང་པོ་ལེ་ཨི་དང་དཔེར་ན་ད་ད་སི་ཉེ་དུ་དུང་གར་ཀུ་སུམ་སློབ་གྲྭ། ཀུན་གསལ་སློབ་གྲྭ་མི་གོ་ལེང་རོ་དེ་ནི་མ་རེད། ཨི་ཅིག་ཨིད་མི་ནོ་ཏའོ་ད་ད་བི་གེ་བི་གེ་བི་གེ་ནི་ཨི་ད་ཨི་དང་། སློབ་གྲྭ་ནས་ང་མི་100་ཐི་ལུ་ནས། དེ་ག་50་60་ནས་ཨིན་ཡང་མི་ཐི་ལུ་ནས་ལུ་ལུ་ཙོང་འོ་མ་དེ་མེད། ད་ཨི་དང་ཡར་གེ་ཡ། ཨོ་ཨུ་ཡོ་ཝེ་ནི་ཤོ། ང་དང་ནང་པའི་ཆོས་ཉོ་ཨུ་ཡོ་ནི་ཤོ། ཨོ་བོད་ཡིག་ཉོ་སླེབས་ཀོ་སུ་ཁ་ཐུ་ནི་ཤོ། ཨི་ཅེ་ཨི་ཅེ་ང་དང་ཨིང་ལིཤ་ནིང་ཨི་ཅེ་ཧིན་དི་སྐད་ཀ་མ་ནུ་ང་དང་བོད་ཡིག་སྐད་ཀ། ཁྱད་ཆོས་ཨུམ་དུམ་དུ་ནི་ཤོ། ཀོ་ལི་ཊི་ཡིན་མ་རེད། ཀོ་ལི་ཊི་ཨུ་ཡོ་ཝེ་ནི་ཤོ། ཨི་ང་དང་གན་གོ་ནི་ཤོ། ཨི་ཅ་ཏེ་ཡོ་སུམ་ད། ད་ཨི་ཅ་ཏེ་ཡོ་ཡིན་ན་ཨི་ད་ཨི་དང་ཏོ་མུ་དུམ་ད། ཨོ། ཨི་ཏོ་ཅིག་མུ་ཡ་ཅིག་ཁོ་དེ་མུ་དེམ་ཆུ་དེ་མུ་དེམ་ཉོག་དེ་མུ་དེམ་ཨི་ད་ལ་ག་ནོམ་ད། ཨི་ཅི། ཨི་མེ་ཨི་ཅི་ཨིན་ཅི་མི་ཅི་བསམ་བློ་ཐོང་ཡ། ཨོ་ཨི་ཅི་ཡ། ཆུ་ཚོད་གོང་ནས་མ་ན། ད་སྐར་མ་1་ནི་མེད་རེད། ཕ་ཆེན་ངོ་ཀ་ལ་སི་ཅིག་ཚར་ནས་ད། ཨོ་ད་ཨི་ཅི། གོ་གོ་ར་མ་ར་ཅི་ད་སུ་ག་སེ་མ་ག་ཉུམ་ཉུམ་ད། ཨི་ཅི་ཏོ་གོ་ར་མ་ར་ཏོ་ཉོག་རེ་རིམ་ཆུ་རེ་རིམ་ཅིག་སུ་ག་སེ་མ་ག་ཉུམ་ཉེ་ཡོད་རེད། ཨི་ཅི་ཡ། ད་སློབ་ཚན་དངོས་གནས་ག་འོང་ནུམ་ཤོ། ད་ཨི་སྣ་ཅིག་སྣ་ཅིག་གང་སི་ཉིན་ད་ང་དང་ཨི་ཅིམ་ཨི་དང་སློབ་ཚན་ག་ཨིན་ཊ་རེ་སི་རེ་ཡིག་གོ། ང་དང་ཚོང་ངོ་ཏོ་ཡིན་ན་དཔེར་ན་ཨེ་ཌ་ཝར་ཊའི་ཛི་རོ་ཏོ་མེ་རེད། ཨོ་ཨའི་ཕོན་16་ག་ཨིད་ནོམ་ཤོ་ཨིད་ནོམ་ཤོ་ག་ཡ་ནོམ་ཤོ་ཨའི་ཕོན་15་ག་མ་ནོ་ཨིད་ནོམ་ཤོ་ཉག་པོ་ཨ་ད་ངས་ཨའི་ཕོན་15་ཉེ་གོ་ནི་བསམ་ཨི་ཅིག་ཕ་མ་ན་ཞིག་ཀོ་ཧོ་མེ་ཝེ་ངེ་ཤ་ཨའི་ཕོན་ཉེ་བེ་ཉེ་སེམ་སུང་མོ་ཉེ་ན་སེམ་སུང་བེ་སེམ་སུང་བེ་ཉོམ་ད་ཞུགས་དེ་ཨའི་ཕོན་ནམ་ད་ནོ་ཉེ་ཤད་བོལ་ཨི་ཅིག་ངོ་ཏོ་ཡ་ད་ངས་འདུག་ཅིག་ཚོང་ཨི་ད་ཞིག་ཏོ་ནོ་ཙི་ལ་ཡིན་ད་ང་དང་། སློབ་ཚན་ནི་ཨུ་ཡ་ཝེ་ཡག་པོ་སུ་ཉེ་ཡ་ཨི་ཅེ་དོ་སྣང་བི་ན་ཨུ་ཡ་ནོམ་ད་ཨུ་ཚོ་ར་ནི་ཝེ་ཁེ་ཁེ་བེ་ན་ཨུ་ཡ་ནོ་ཉེ་ཨུ་རེ། འོ་ན་ཡ་ད། ད་ང་དང་འདི་མེད་རེད། ངའི་ཨུ་ཏན་ཚོ་ཟིན་ཡིན་ན། What is the purpose of life ཉེ་ཡ། ཨུ་ཀྱི་ཧ་གོ་དོ། ངའི་བོད་ཡིག་ནས་ང་ཟིན་ཡ་ང་དང་མི་ཚེ་གི་དམིགས་ཡུལ་ཟིན་ལོ་ཉོམ། ང་ཚོའི་མི་ཚེ་གི་དམིགས་ཡུལ་གང་ཡིན་ནམ། ད་ཨི་ལེ་ལེ་ཤོ་ཤོ་ཚོ་ནས་འདི་མེད་རེད། ཨོ་ངའི་མི་ཚེ་ནས་ང་ཨུམ་དོན་འདི་ར་ན་ད་ངའི་ཀི་རིག་པ་ནི། ཨུ་ཡ་བསམ་བློ་ནོམ་མེད་རེད། ཨ་སེམས་ནས་ང་ངའི་ཤུགས་ཀ་ཐེམ་ཡོང་པོ་ལ་ངའི་ཨུམ་དོན་འདི་ར་ན་ཅིག་ངའི་ཀི་རིག་པ་ནི། ཨེ་བསམ་བསམ་རྒྱུ་ནོམ་རེད། ཨི་ད་སེམས་ནས་ང་ནོ་བ། ངའི་ཨུམ་དོན་འདི་ཤོང་ན་ཅིག་ད་ངའི་ངོ་ལའིབ་སུ་མ་ལ་མ་ལ་རག་པ་ནི། འུ་རེ། ནམ་ད་རག་པ་ནི་ཞེས་པ་རག་པ་ནི་ངའི་ནོམ་མེད། འོ་ཨི་ཅི། ད་ཟི་ལོ་ཉོམ་ད། ཨུ། ཧ་གོ་ཡོད་རེད་དྲི་བ་ཚོ། དྲི་བ་ཧ་མོ་གོ་ནས་ནི་མེད་རེད་ཞུགས། སི་ལའིཌ་ཅི་རོ་མ་རིམ་ཞུ་དེ། ད་ཨིད་ནས་ང་ནི་མེད་ང་ད་སེམས་ནས་ང་ཤོད་དེ་བསམ་ནོམ་མེད། ཨོའི། ཤོད་དེ་བསམ་ནོམ་ཨོ་ངའི་སློབ་སྦྱོང་རྣམ་དག་འདི་ར་ན། ཨུ་རེ། ཤེས་ཡོན་པ་ཞིག་ཆགས་ན། ངའི་སློབ་སྦྱོང་རྣམ་དག་མཁས་པ། ད་དེ་ཡོང་བ་དང་སི་ཀོ་ལར་ཤིབ་སི་ཀོ་ལར་ངའི་མེད་སི་ཀོ་ལར་ཡིན་པོར་པྲོ་ཕེ་སར་ཡིན་པོར་ངའི་ཨུམ་དོན་ཌོག་ཊར་འདི་ཤོང་ན་ཡང་མིན་ན་ངའི་སའིན་ཊིསི་འདི་ཤོང་ན། ཅིག་ངའི་ངོ་ད་ལའིབ་རྣམ་དག་བྱང་པ་ནི་བསམ་ག་ཨུ་ཡ་བསམ་ག་ནོམ་པ་རེད་ཨི་བསམ་ག་ནོ་བ་ཡེར། ཨ་ངའི་ཁྱེད་ཚ་ཤེས་ཡོན་ནས་ཁན་སློབ་སྦྱོང་རྣམ་དག་འདི་ཤོང་ན་ད་ཀི་རིག་པ་ནི་བསམ་ག་ནོ་བ། མ་ནོ་བ། ཨ་ཡིས། ངས་གོ་ནོ་ཡ་ལ་ཡི་དེ། ངའི་ཤེས་ཡོན་རྣམ་དག་འདི་ཤོང་ན་ཀི་རིག་པ་ནི་བསམ། ད་ཤེས་ཡོན་རྣམ་དག་ཤོང་ན་ཀི་རིག་པ་ད་ཤན་ངའི་སི་ར་ན་ར་མ་ར་ན་མ་ར་ཨུ་རེ། ངའི་སློབ་སྦྱོང་རྣམ་དག་ཤོང་ན་ཀི་རིག་པ་ནི་བསམ་ག་ནོ་མོ་རེ། ཡི་རི་མོ་རེ་ཨོ་ཡ། སེམས་མ་ཉི་གོ། ཅིག་དེ་ཤོད་དེ་བསམ་ནོམ་དེ། ཨ་ངའི་ཤོ་ཕྱུག་ད། ད་ང་ད་འཛམ་གླིང་ནས་ཤོག་ད་དེ་ཨེ་ལོན་མཱསྐ་ནི་བེར་བ་ན་ཡིན་མོ་རེད། ད་ངས་ཤོག་དེ་ཡོང་ན་བེར་ན་ད་ཀྲིག་བ་ནི་ད་ཟི་དེ་ཟི་མེད་ན་ངས་སློབ་སྦྱོང་ཡག་པོ་སོང་མོན་ངས་ཀ་ལཱས་ཀ་གེ་བོ་སོང་མོན་འུ་ཚོ་ཚིའུ་ཚིའུ་ཡ་ས་ཨུད་ཀ་མ་རག་གོ་སོང་མོན་ངས་ཤོག་དེ་ཡོང་ན་ཀྲིག་ནི་བསམ་ག་ནོ་བ། གང་ཤོག་ཤ་ད་ཡིན་ནོ་མིན་ན། ཡིན་མ་བསམ་དོ། བི་ལི་ནར་དེ་ཤོང་ན་བསམ་མོ་ཉིན་བསམ་དུ་ཤོང་། བསམ་དོ་ཡ། ཡ་བསམ་ག་ནས་ལ་ཡི་ཡ། ངས་ཤོག་དེ་ཤོང་ན་ཀྲིག་ནི་བསམ་ག་ནས། བསམ་དོ། BMW ནང་མཐོང་ཡ་ཨ། སྡིག་པ་ཡ་3 star 5 star ནན་ག་དེ་སུ་ལའིཊ་ཀ་གི་ཏི་པོ་ཡ་སུ་གི་བསམ་མོ་ནོ་མོ། བསམ་དུ་རེད་ཨོ། ངས་ཤོག་དེ་ཤོང་ན་ཀྲིག་ནི་འུ་རེ་སློབ་སྦྱོང་ནས་ན་ནས་མོ་ན་ན་མོ་ནོ། འུ་རེ་ཟི་ནས་ན་ནས་ཟི་ན་ངས་ཤོག་དེ་ཤོང་ན་ཀྲིག་ནི་བསམ། དེ་ཤོ་ཏི་འུ་ཡ་བསམ་ག་ནོ་མེད་ད་ངོག་མི་ཚེ་ད། དྲག་ཐག་ཨུད་ནི་ངས་ཨུད་ཐབས་ནི་ངས་ཀྲིག་ནི་བསམ་ག་ནོ། དེ་ཤོ་ཏི་བསམ་ནི་འདུག་བ་ངས་ཊེ་རོ་རི་སི་སྡིག་པ་དེ་ཤོང་ན་ཀྲིག་ནི་བསམ། ངས་མི་འུ་རེ་ང་ད་ངས་ཤི་སྡུག་ཅག་ཡ་ཀ་ན་ག་ངས་སོད་སོད་ལི་ངས་ཨ་མ་ངས་གིའུ་ར་པ་ནི་བསམ་ག་ནོ་བ། ང་ད་ཨིར་གང་པི་ཏེ་དུམ་པ་རེད། ཕི་ལིམ་ཏེ་དུམ་པ་རེད། ཕི་ལིམ་ཏེ་པོ་ཧི་རོ་ཞེ་ཤིན་ཤོ་ནེག་ལོ་དྲག་པོ་ཞེ་ཤིན་ཤོ་ནེག་ལོ། གུན་ད་རྫིག་པ་ལ་ཤོང་པ་ཤིན་མོ་ལོ་པོ་ངའི་ཨུ་ངོ་ཏོ་ཡག་བསམ་མེད། བསམ་མོ་ལ་ནོ་བ། མོ་ནོ་བ། ནོ་བ། ཨུ་རེ་ཨིད་ངོ་ཏོ་ཡིན་ད་ད་ལྟ་ཊེ་རོ་རི་སི་དང་ཤུམ་ར་འུ་ཚོ་ད་ལྟ་ཀ་ཤི་མིར་ནས་མི་སོད་མེད་རེད། ཤོ་ཏི་ཤིན་ཅ་ར་ཡ་ནོམ་ཅིག་ཨ་མ་ཏག་ཏག་ཀྲི་ནི་འུ་སོད་གོ་སོ་ནོ་ངའི་ནན་སོད་བསམ་མོ་ནོ་བེ་རི་ཏག་ཏག་སོད་བི་ས་ངའི་ཞུ་ག་ཨུམ་དིན་དི་ར་ན་བསམ་མོ་ལ་ནོ་མེད་ཅིག་མི་ཉོ། ད་ཨུམ་བསམ་མོ་ནོ་ན་ཡིན། ཧོ་ན། ཨོ། ཡ་ཡ་ཀྲི་ནི་ཨ་ན། དེ། ཨོ་ད་ངའི་སྐྱིད་ཏི་ར་ནི་ཀྲི་ནི་ད། ངའི་སྐྱིད་ཏི་ར་ནི་ཀྲི་ནི་རུབ་ནེ་ན་ནེ་མོ་ནོ་ན་མོ་ནོ། ངའི་ཤེ་ངའི་སློབ་སྦྱོང་ནེ་ན་ནེ་མོ་ནོ་ན་མོ་ནོ་ངའི་སྐྱིད་ཏི་ར་ནི་ཀྲི་ནི་བསམ་མོ་ནོ། ཡ་ནེ་ནེ་ལ་ཡིན་ཡ། སྐྱིད་ཏི་ར་ནི་ཀྲི་ནི་ཡིན། ཡིན་སྐྱིད་མོ་སོ། ཡིན་ཤན་ན་སྐྱིད་མོ་སོ། ད་ད་ལྟ་ཨུ་ཚུགས་ཚོ་ངས་ནི་མེད་རེད། ཅི་ད་ང་དང་མིག་བསམ་བློ་ཉོ་ཅི་ཟིན་མི་ད་ག་ཅི་རང་འདོམ་ང་དང་ག་རང་ཐག་པོ་ཁ་མོ་ནོ་མེད་རེད། ད་ངས་ཨོ་ཊེ་རོ་རི་སི་སྡིག་པ་དེ་ཤོང་ན་དཔེར་ན་ང་དང་ད་ཊེ་རོ་རི་སི་དེ་ནོ་འཛམ་གླིང་ནས་ན་ང་དང་སྐད་གྲགས་ཐིན་ད་བིན་ལ་ཏིན་ནི་མེད། བིན་ལ་ཏིན་ངོ་ཏོ་ཤོང་ན་བསམ་ག་ཉོ་རེ་ནོམ་ཅིག་མི་ཉོ། པ་ཀི་སི་ཐན་ནས་ང་ཨབ་གྷ་ནི་སི་ཐན་ནས་ང་དཔེར་ན་ད་ལྟ་ཊེ་རོ་རི་སི་ལ་ནོམ་པར་ཨོ་ངས་བིན་ལ་ཏིན་ངོ་ཏོ་དེ་ཤོང་ན་མིན་ན་ངས་ USA ནང་བསྡད་གོ་ཏག་ཏག་ཡག་བསྡད་འདུག་རེད། USA ཞིག་ཅེ་ལེན་ཇི་བི་དེ་ངས་སུ་ག་མོ་ནོམ་མེད། བིན་ལ་ཏིན་ཟེར་བི་མེད་རེད། ཨོ་ངས་བི་ངོ་ཏོ་ཤོང་ན་བསམ་ག་ནོམ་མེད་ཅིག་ཡིན་ན་ཨུ་ཡ་བསམ་ག་ནོམ། ཤོ་ཏི་མིན་ན་ཨོ་ད་ངས་ཤོག་དེ་ཤོང་ནི་འདུག་ར་བ་ནི་ད་ལྟ་ཨེ་ལོན་མཱསྐ་ན་སྐྱིད་སྐྱིད་ཡ་བཟོ་ནི་མེད་ཅིག་ད་དེ་ནོ་མུན་ནེ་ག་ས་ཆ་སོང་ནོ་མེད་བེ་རེ་ཨུ་རེ། ང་ད་ཞིག་ས་ཆ་མོ་ནོ་མེད། ས་ཆ་པར་ཐི་རང་མོ་ནོ་མེད། ཁེམ་ཨེ་མེན་སི་བི་ཟུ་ཧ་ལེམ་དི་ནོམ་ད། བེ་མིན་ན་ད་འཛམ་གླིང་ནེ་ག་ས་ཆ་ནོ་སེ་མ་ཟ་མུན་ནེ་ག་གི་ད་དེ་ནོ་མཱར་སི་ཀ་ཐོར་གི་ཉེ་ནོ་མེད། སྐྱིད་མི་ཉེ་བེ་རེ། རྫིག་པ་ཡིན་ཅིག་རེད། ཨོ་ཨུམ་དུན་ཤོང་ན་བསམ་ག་ལ་ནོ་མེད་ཤོ་དི། ཨོ་ངས་ཨེ་ལོན་མཱསྐ་ངོ་ཏོ་དི་ཤོང་ན་ཀྲི་ནི་བསམ་ག་ལ་ནོ་མེད། ཨི་ཅི་སེ་ད་དེ་ནོ་མ་ཚ་ཨི་ཅིན་ད། རུ་བུག་ཤུ་ཅི་ཡར་དུ་མེད་རེད། རུབ་ཀི་ཐབ་ན་ད་ངས་སི་ཡ་ན་ཡ་ངས་མི་སོད་གོ་ན་སོད། སོ་ཤད་གོ་ན་སོ་ཤད། ཨི་དེ་ནོ་ང་དང་ད་ཅིག་ནད་པ་ནང་ཤ་རང་མི་ཉོ། རུ་བུག་དོན་ད་དེ་ནད་པ་ནང་ཤ་རང་ཅིག་དྲག་ཧྲ་ན་ཡ་ཡ་དུ་མེད་ད། ད་གང་ཅི་ཨི་ད་ཨུམ་དུན་བསམ་ག་ཡོད་ནོམ་ད་ཨུ་ད་གང་ཟིན་ཉིན་ནི་མེད་རེད། ང་དང་ནང་ཆོས་ནང་པའི་ཆོས་ནས་ང་ཤད་བཏང་ཡ་ན་སྐྱིད་ཉོ་ཅིག་ཡིན་ད་སྐྱིད། ང་དང་མི་ཚེ་ནས་ང་དམིགས་ཡུལ་ཐེངས་དག་ཟིན་ཉིན་སྐྱིད། ཤོག་དེ་ཤོང་ན་ཡ་བེ་ཟིན་ཉིན་ཤོག་ཤོང་བསམ་དུ་ཉན་ན་ཨོ་ངས་ཤོག་དེ་ཤོང་ན་སྐྱིད་རག་པ་ནི་ཤོག་བསམ་དུ། ཨོ་ངས་ཊེ་རོ་རི་སི་སྡིག་པ་དེ་ཤོང་ན་ངས་སྐྱིད་རག་པ་ནི་བསམ་དུ། ཨོ་ངས་སློབ་སྦྱོང་ནས་ཀ་རྣམ་དག་དེ་ཤོང་ན་ངས་སྐྱིད་རག་པ་ནི་བསམ་ཡ། ཅི་ང་ད་ཕ་མ་ནང་ཡིན་ན་མི་ཉོ་ཅིག་ཝེ་ད་ད་ལྟ་བྲིའུ་ཅིག་སློབ་སྦྱོང་ཡག་པོ་སོང་ཞུ་ག་སྐྱིད་མི་རེ་ཡིན་ཤོག་ཨེ་ད་ངོག་ན་ཚོ་ཝེ་ངས་ཤི་ལང་གི་འདི་བེ་ག་ཡག་དེམ་སྐྱིད་དེ་རེ་རེ། ཕ་མ་ནང་ཡང་ང་ད་སྡུག་བསྔལ་ཡག་པོ་སོང་ཨི་ཅི་མེད། སྐྱིད་དེ་ར་ན་བསམ་དུམ་ད་ཡི། ཅིག་ཆོས་ནས་ང་ཡི་དང་རང་ཨུ་ཚུགས་ངུ་ནུམ་ད། ང་དང་ཟིན་ཡིན་ན་སེམས་ཅན་སུ་དུ་མིན་སུ་དེ་སུ་ཡིན་ན་རང་ཡིན་ན་ཡིན་གཞན་མ་ཡིན་ན་གང་སྐྱིད། སྐྱིད་གོ་སུ་ལ་དེ་འདུག་གོ་གང་སུ་ཀ་མུ་ནུམ། སྐྱིད་དེ་ར་ནི་རུམ་ད་ང་དང་ད་ང་དང་འཛམ་གླིང་ནས་ཚོ་ད་ཅིག་ཚན་རིག་ཡར་རྒྱས་ཡིན་མེད་ཊེག་ནོ་ལོ་ཇི། དེ་ནོ་ཡར་རྒྱས་ཡོད་གི་དུ་མེད་ད་ནག་ངུར་དུས་ག་ཡིན་མོ་བལ་རང་མུ་ནུམ་ཅིག་ངར་བྲིའུ་ཅེ་ཡིན་ད་ད་སྐྱེ་ཐོང་པར་མོ་བལ་ནང་བསྡད་ག་ནས་མེད་རེད། ངར་སྐྱིད་པོ་ལས་མོ་བལ་ནང་མུ་ནུམ། ད་མོ་བལ་ཉོ་ཆུ་ན་ཡར་རྒྱས་ཟིན་གྱི་ཐོང་ཉན་ཨོ་མི་ཐི་ནི་ཐི་བསྡད་ག་མ་ཡག་པོ་ལས། བྲེལ་བ་ཡག་པོ་ལས་སྣ་ཁ་ཡིན་ནི་ཡིག་མཐོང་། ཅིག་ཡིག་ཤུད་འཁོར་བས་ཀོ་ནུ་མེ་ཨུད་ལེན་ཅོ་ཡི་གོ། ཡིག་ཤུད་བས་ནི་ཀོ་ཀོ་ནི་ཨིད་ལེ་ལེན་ཤོ་ཡ། ཕོན་འདི་ཡ་ཐོང་ན་ཅིག་དིའུ་ར་པ་ནི་ཨུད་སྐྱིད་ར་པ་ནི་བསམ། སྐྱིད་སྐྱིད་རེ་ཡི་གོ་ཨུད་ནང་ཁང་ཡ་དུ་མེད་ད། ཨི་ཅག་པོ་ད་ནང་པའི་ཆོས་ནས་ང་ཤད་བཏང་ཡ་ན་ང་དང་མི་ཚེ་སྙིང་པོའམ་མི་ཚེ་དམིགས་ཡུལ་གཙོ་བོ་ཞིག་ལོ་ཉན་ན་སྐྱིད་གོ་སོ་ཞིག་ཡིན་ཉན་ན་སྐྱིད་རེ་ཡོད་ཅིག་འོ་ས། སྐྱིད་མོ་གང་ནོ་བ། ཤོ་མོ་གང་ནོ་ཉན་མེད་རེད། ཤོ་མོ་ཤོ་ན་ཀྲིག་ནི་ཉ་ཁན་ལ་ནེ་མེད་རེད། འུ་རེ། ཨི་ཅི་ངའི་སློབ་སྦྱོང་མོ་ན་ཁན་ལ་སློབ་སྦྱོང་མོ་ན་ན་ཀྲིག་པ་ནི་ཉ་ཁན་ལ་ནེ་མེད། ཅི་ན་སྐྱིད་མོ་ན་ན་ཀྲིག་པ་ནི་ཉ་ཁན་ནོ་བ། ངི་དེ་སྐྱིད་དུ་ཁོ་སོ་མོ་འདུག་དེ་ནེ་ན་ཀྲིག་ནི་ཉ་ཁན་ནོ་བ། མོ་ནོ་རེ་བྲེན་དེ་ནེ་པོ་ཧྲན་ནོ་མོ་མེ། སིང་ཧྲན་མོ་ནི་ལོ་དུག་མོ་ཅིག་ཡིན་མེད། སྟོབས་ཆེ་དེ་ས་དོན་སྐྱིད་པོ་རོ་ལོ་བས་ཡིན་མེད། ཕི་གི་རེ་ཅ་རོ་བུ་ཧྲན་ཡ་ཟུ་དོ། ཊོའི་ལེཊ་འདི་ག་ཚད་འདི་ན་བསམ་ཚིག་གི་ཚེབ་གི་ཡིན་པ་རེད། དེ་ག་ཊོའི་ལེཊ་ཚེ་མ་ཐུབ་པོ་ཅིག་བོར་མ་ནས་ཨ་རི་ཡིན་ན་ཟིན་ལོ་ཉིན་སྡུག་མོ་སོ་ཡིན། སྡུག་མོ་སོ་ཉིན་ཏག་ཏག་ཨི་ཅི་གན་དུ་ང་དང་སྐྱིད་གོ་སོ་ད་བས། ཨི་ཅག་ང་དང་སུ་དུ་སུ་ཡིན་ན་སྐྱིད་གོ་སོ་ལ་དེ་སྡུག་གོ་བ་སུ་ག་མ་ནོ་ཉིན་ཨི་ཅི་ད་ང་དང་མི་ཚེ་སྙིང་པོ་ཆེ། ད་ངའི་ཨིད་ཡིན་ཡིན་ཉིན་ད་ཨི་དང་ཨིད་ཡིན་མིན་ཨི་དང་བསམ་གཏོང་རུང་མེད་རེད། ཨིད་བསམ་བློ་ཨིད་མེད་ནོ་ཉིན་ན་འོ་ཨིད་མེད་ནི་ཤོ་ཉེ་ཡ། ད་ཨུ་ཙིམ་དེ་ཧེ་པི་ལའིཕ། སུ་དུ་སུ་ཡིན་ན་ཧེ་པི་ལའིཕ་གོ་སོང་ད། ཨོ་ནུ་པྲེ་ཨོ་ཡིན་ན་ཡིན་ཤོ་ཨོ་ནུ་ཁམ་པ་ཁང་ག་འདི་ཡིན་ན་ར། པྲེམ་ནེ་པོ་ལུ་ངུ་དུ་མེ། ངི་ནུན་གོ་ནི་ངེ་ངེ་ངུ་ནོ། ངེ་སྐྱིད་ཀ་ན་ནི་ངེ་ངུ་ག་ནོ་བ། དེ་ངེ་སྐྱིད་ཀ་ན་རེ་ཨོ་ངེ་ངུ་སུ་ག་ནོམ་ན་ཞུ་རེ། ངེ་སྡུག་ནི་ངེ་ངུ་དུ་མེ་རེ། ཨི་ཅག་པོ་ལ་སྡུག་ཉོ་མི་ཤེས་ནུམ་སུ་ག་ཨོ་ནུ་པྲེ་ཨོ་དེ་ཡིན་ན་ཡིན་དགོན་དེ་ཡིན་ན་ཡིན། ཐ་ན་དགོན་དེ་ཡིན་ན་དགོན་དེ་ཨིད་ཀ་ནེ་ན་ང་ད་ཧ་ལམ་ཐུང་པེ་ས། ཤི་བཟོ་ཡ་བཟོ་དུ་མེད་པས། ཤི་བཟོ་ཡ་བཟོ་མོ་ནོ་དགོན་ཆོས་དེ་ནི་མེད་ཤི་བཟོ་ཡ་སི་ཉིན་ད་ཨོ་ངེ་སྡུག་དེ་རོ་དོ་ཤོ་བསམ་ཡ་ད་བེ་ཤི་བཟོ་ཡ་བཟོ་དུ་མ་སོད་པག་ནི་ངེ་སྡུག་དེ་ར་པ་ནི་བསམ་ཡ་ཨི་ཅག་པོ་ད་ཧྲོ་ནོ་བི་གང་ནི་མེད་རེ་སྐྱིད་གོ་སོ་ལ་སྡུག་མོ་ཝང་སུ་ག་མོ་ནོ་ཉོ་ད་ཨི་ཅི་ཐོག་ང་ད་བསམ་ཐོང་ཡིན་ན་ར་སྤུ་ན་བེ་སྤུ་ན་ཡིན་ངེ་བེ་ཤི་དེའུ་དེའུ་ཡ་ངེ་བེ་དེ་ཤིན་ར་མོ་ངེ་བེ་ཤི་སྡུག་ཅག་ཡ་ཨི་དེ་ཡག་ད་མོ་ནོ་ཉོ་ན་སི་ཉིན་ན་རང་ཡིན་ན་སྐྱིད་གོ་སོ་ཐོས་ཤོག་ཡིན་ན་སྐྱིད་གོ་སོ་ཡིན་མེད་ར་ད་ཨུ་ཏུ་བསྟན་པའི་ཀྲིའུ་ཡག་ཤོ་དེ་ཤི་ཀ་ལཱ་སི་ཆེ། ཨུ་ཚོ་བསྟན་པ་ཡ། ད་ངས་དེ་ཞིག་ནི་མེད་རེད། ད་ང་དང་སྐྱིད་གོ་སོ་ངས་ཨུ་ཚོ་བསྟན་པ་འོ་མེད་ད་ཨུ་ཚོ་ཨི་དང་ངས་བསམ་མཐོང་འོ་སུམ་ཤོག་འོ་དེ་ཞིག་འོ་ད་དེ་ཞིག་ང་དང་བསམ་མཐོང་ན་གཙོ་བོ་ཆེ། ད་ནོར་ང་དང་ཀ་ལཱ་སི་ད་ཚུར་མོ་བསྟན་པ་ཆེ། འོ་སེམས་ཅན་སུ་དེ་ཡིན་ན་ང་དང་སུ་དེ་མིན་སུ་ཡིན་ན་སྐྱིད་གོ་སོ་ཉོ་ཡ་གྱང་ནས་འོས་ཤད་བི་ཨི་ཡིན་ནུ་ན་མིན་ནུ་ན། གལ་སྲིད་ཡིན་ནུ་ནས་ན། ཡིན་ནུ་རྒྱུ་མཚན་ཟི་ལོ། ཟི་ཉིན་ང་དང་སྐྱིད་གོ་སོ་ལོ། སྡུག་དེ་ནས་ནི་ཟི་ཟི་མི་རུ་ལོ། ཨི་བསམ་མནོ་བ་སོང་ཆོག་བསམ་བློ་ཐོང་། ཨི་ཅིག་སྐྱིད་གོ་སོ་ཡིན་ན་ཨི་ད་ང་ད་སྐྱིད་ཐོབ་འདུག་བ་ཐོབ་མོ་ནོ། སྐྱིད་ཐོབ་འདུག་བ་སྡུག་ཐོབ་འདུག་ད། པས་ང་ད་ད་ཚེ་ནག་པ་ནག་པ་ཡར་བསམ་མཐོང་མ་དེ་བཞིན་ད་རེད་དེ་ན་ལེང་ཐོར་དེ་ནོབ་ཀྱིན་པས་ང་ད་བསམ་མཐོང་ས། ན་ལེང་ཡར་ལང་མཐོང་པོ་ནས་ངས་སྐྱིད་ནས་ཁོང་མོ་ནོ་གོ། ཨོ་སྐྱིད་རན་ནས་ཟི་ཡ་ག་ཅག་ངས་སྐྱིད་འགྲོ་འདུག་ཨི་ཅིག་སྐྱིད་མོ་ནོ་ན་ཨོ་ཟི་ཡ་ག་ཅག་ངས་སྐྱིད་མོ་ནོ་ཞོང་ང་ལོ། ཨི་ཡ་ཡ་བསམ་མཐོང་ངོ་ས་ཨི་ད་ང་མེ་ཌི་ཊེ་ཤན་ནིམ་ཤོག་ན་ལེན་གྱི་ད་ཤུགས་སུ་སྒོམ་ལེ་བི་དུ་མེད། སྒོམ་ཉག་པོ་ལེ་སི་ཉན་ཐི་ཀ་ཕོ་ཀོ་སི་ཡ་ཡི་ཇི་མེད་རེད་སེམས་ཐི་ཀ་ཉི་ཡོད། ང་དང་ད་ལྟ་སེམས་ག་སྐྱེ་མེད་ནད་ལ་བའི་ཐོན་མེད་ག་གེ་དུམ་མེ་ལོང་ང་གཏོང་མེད་ག་གེ་དུམ་ཤི་མེད་མེད་ག་ང་དང་སེམས་ཀྱི་ག་སྐྱེ་མེད་ཕོ་ཉི་དུ་མེད། ད་ཨིད་མི་ནོ་ཡ་སེམས་ཀྱི་ཚུར་ཅུན་ཡ་ཁ་ཐི་ཀ་ཉིག་བལྟས་ན་ཨིད་ཀྱི་སྒོམ་ཉི་དུམ་ད་ཨིད་ར་ན་ང་དང་སེམས་ཀྱི་ནི་མེད་རེད་རྣམ་དག་ཤོང་ཡིན། ད་ལྟ་ཨིད་མི་ནོ་བ་ལའི་ཟར། ལའི་ཟར་གློག་ནི་མེད་གློག་ལའི་ཟར་ག་ནོ་མ་རེད། གློག་མ་ནོ་བ་པྲི་ཝུ་ཐི། ཨི་ཅི་ག་ཡ་ཉག་པོ་ངས་ནེབ་ཐོང་པོ་ཐོག་ཐོག་གེ་ཏེ་དུ་མེད་རེད། ཨི་ཅི་ང་དང་ལའི་ཟར་སུ་ཨུ་ཚུ་ངས་ཡ་དེ་ཨི་ཅི་ཀུ་ནི་ངས་ཀམ་ཐོང་ན་ཐག་རིམ་གེ་ཏེ་མོན་མེད། ཨི་ཐོག་ཏུ་ང་དང་སེམས་ཀྱི་ནི་མེད་རེད། མེ་ལོང་མར་ཐོང་ཨུ་ཚུ་མར་ཐོང་ཨུ་ཚུ་མར་ཐོང་ཁག་མར་ཐོང་ལུས་ཀ་ཐོང་ཨུ་ཡག་པོ་ལེ་སེམས་ཀྱི་ཤེད་ཐེ་མོ་རུ་དུ། ད་སེམས་ཀྱི་གང་ཚུར་བཅུག་ནས་ནི་མེད་རེད། ད་ཡིན་ན་ཟི་ཡ་དུ་ནས་ཨི་ཚེ་ཅིག་མཐོང་ཐོང་ན་ཅིག་སེམས་ཀྱི་རྣམ་དག་རེད། ཨི་ཏི་ན་ཞིག་ཨེགས་པི་རི་ཡན་སི་ནེག་དཔེར་ན་ང་དང་ཨེག་ཛམ་འོང་ས་ས་ཡག་པོ་ལེ། ཨོ་ནོར་ཨེག་ཛམ་ནས་ནི་དེ་ཤི་ལེབ་པོ་ལེ་ཁྱེད་ཚ་རྣམ་དག་ཀན་མོ་ནོག་པོ། ཀན་དུ་མེད་རེད། ཨོ་ངའི་ཨུད་མོ་ཏོ་དང་ཤུན་ན་ཟི་ཡིན་མེད་ལེ་པོ་ལ་དང་ཤུན་ཐང་ངའི་ཟི་ཡིན་མ་ཀ་ནོ་ལ་སོམ་དུ་མེད། ཟི་ཡིན་ད་ནོར་ཨེག་ཛམ་ཡིན་མ་རེད། ཞན་མེ་ཞིག་ཟི་ཀ་བསམ་བློ་མོ་ནོམ་བསམ་བློ་ཟིན་ནོ་ཉན་ནོར་ཨེག་ཛམ་ཅི་ར་དེ་བསམ་བློ་མོ་ནོ་བས་ཡིན་ན་སེམས་གང་མིན་པའི་ཨི་ཙི་ཞིག་ཤེད་ཆུང་དེ་དུ་ད། ཤེད་ཆུང་དེ་པོ་ལེ། ཨི་ཅིག་ཟི་ཁྲོ་ན་ཀན་ནོ་ལ། ཨ་ཅིག་ཟི་བཤད་ན་ཧ་གོ་སོ་ལ་ཨོ་རོ་དུ་མེད་རེད། དེ་ག་དེ་ག་རྒྱ་གར་ནང་གི་ཨི་ད་ཞིག་ཨིམ་པོར་ཊེན་ཊི་ལ་བི་པུ་ལེ་ཀ་ལཱས་ནས་ང་ཨོ་ནོ་ཨུད་ཨེག་ཛམ་གང་འོ་ཡིམ་ཤོ་ཨུད་ཉན་ནོ་འོ་ཉག་པོ་ཨི་ཅིག་དེའུ་ཡ་ཉན་པུ་ལེ་ཧ་གོ་དུ་མེད། ཞན་མ་རྒྱ་གར་ནས་ཀ་ལཱས་ནས་ང་ཆུ་ཚོད་ཐི་ནས་གོ་བཤད་ན་ཧ་མོ་ཡིན། ཨོ་ཨུད་ནོ་ཨེག་ཛམ་གང་འོ་ཡིམ་ཤོ་འོ་ཉག་པོ་ལེ། ངས་ཉན་ནོ་པོ་ལེ་ཅིག་ཧ་གོ་དུ་མེད། སི་ཉན་རིག་པུ་ཨི་ཅིག་གྲིལ་ལ་ཡོད་དུ་ད། སེམས་མོ་ཤེད་གང་པི་ཅིག་ཅང་འོ་ནོ་མེད་ཨི་ཅག་པོ་ད། དེ་ཞིག་ནི་མེད་རེད། ན་དེ་ཞིག་ཐོ་རེ་ད་དེ་ཞིག་ན་ལེ་ཚུར་ཡིན་ད་བསམ་མཐོང་ནས་ནི་ཀྲུམ་མཐོང་མོ་ན་ད་འུ་ཚོ་མ་ཀ་ལཱས་གུ་ཡིན་པ་རེད་གུ་ཡུ་ཐོར་ཨོ་ཟི་དེ་ཡག་པོ་ངས་སྐྱིད་འགྲོ་འདུག་ཟི་དེ་ཡག་པོ་ངས་ཞིག་སྡུག་འགྲོ་འདུག་སྐྱིད་ཟི་ཉེ་དགོས་ནས་ཨུ་སུམ་ཚོ་ཡིན་ཆོག་ཨུ་སུམ་ཚོ་ཡིན་ད་བསམ་བློ་ཐོང་ཨེ་ཅི་ནོར་ང་ད་ཚུར་འོང་པོ་ལེ་ཨི་ཙེ་ག་ཆོག་ཡིན་ཆོག་